རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་ཀྱི་དུས་བབ་ནི་བཙན་བྱོལ་སྤྱི་ཚོགས་ཁྲོད་བོད་ཡིག་ནང་གསར་འགྱུར་སྤེལ་མཁན་རང་དབང་གསར་ཁང་ཆེ་གྲས་གཉིས་ཡོད་པའི་ནང་གི་གཅིག་ཡིན་ཞིང་། དེའི་རྩོམ་སྒྲིག་པ་པད་མ་མཚོ་ལགས་ནི་བོད་ཀྱི་དུས་བབ་གསར་ཁང་བཙུགས་ཏེ་མི་ལོ་22ལྷག་གི་ཁྲོད་བུད་མེད་རྩོམ་སྒྲིག་པ་ཐོག་མ་དེ་རེད། ད་ངའི་མིང་ལ་པད་མ་མཚོ་རེད། ཨ་ནི་བོད་རྔ་བ་ཁུལ་ཁྱུང་མཆུ་རྫོང་རྨེ་བ་ནས་ཡིན། ཨ་ནི་ད་ཕ་ཡུལ་ནས་གཞི་རིམ་གྱི་སློབ་གྲྭ་བྱས། དེ་ནས་2006ལོ་ལ་ཡ། ཨ་ནི་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ནས་ད་ཅིག་ཡིག་སྒྱུར་གྱི་ཆེད་ལས་ཐོན་བྱས། ཨ་ནི་ཡ་རྒྱ་གར་ཡོང་བ་རེད། སྤྱི་ལོ་2010ལོ་ནས་བཟུང་པད་མ་མཚོ་ལགས་ཀྱིས་གསར་འགོད་པའི་ཕྱག་ལས་གནང་བ་དང་། འདས་པའི་ལོ་8རིང་གསར་འགྱུར་ལས་རིགས་སྟེང་སོ་སོའི་དཀའ་ལས་བརྒྱབ་པ་ལ་བརྟེན་ནས། ཤེས་འཇོན་གཉིས་ལྡན་གྱི་བོད་ཀྱི་བུད་མེད་གསར་འགོད་པ་གྲངས་འབོར་མང་བོ་མེད་པའི་ནང་གི་གཅིག་ཡིན་པ་མ་ཟད། སྤྱི་ལོ་2017ལོར་པད་མ་མཚོ་ལགས་བཙན་བྱོལ་སྤྱི་ཚོགས་ཁྲོད་ཀྱི་རང་དབང་གི་གསར་ཁང་ཆེ་ཤོས་བོད་ཀྱི་དུས་བབ་འདི་གསར་འཛུགས་བྱས་ཏེ་ད་བར་ལོ་20ལྷག་རིང་གི་བུད་མེད་རྩོམ་སྒྲིག་པ་ཐོག་མ་དེ་ཆགས་པ་རེད། དེས་ན་པད་མ་མཚོ་ལགས་ཀྱིས་རྩོམ་སྒྲིག་པའི་འགན་བཞེས་སྐབས་སྤོབས་པ་དང་གདེང་ཚོད་ཇི་ཙམ་སྐྱེས་ཡོད་དམ། ཡང་དངོས་སུ་རྩོམ་སྒྲིག་པའི་ཕྱག་ལས་གནང་དུས་དཀའ་ངལ་གང་དག་ལ་གདོང་ལེན་གནང་དགོས་བྱུང་ཡོད་དམ་ཞེ་ན། ངའི་ལས་རོགས་ཚོ་གིས་ཅིག་ཚང་མ་སེམས་ཤུགས་ཆེན་པོ་དང་། ཨ་ནི་ཅིག་ངས་བྱེད་ཀྱི་ཡིན་ཟེར་ནས་ཅིག་བྱེད་ཆོག་ཆོག་འདྲ་ཅིག་ཡོད་དུས། ད་མ་འོངས་པ་ལ་ང་ཚོ་ཅིག་མཉམ་རུབ་བྱས་བྱས་ལས་ཀ་བྱས་པ་ཡིན་ན་གང་དག་ཅིག་འགྲིག་འགྲོ་རེད་བསམ་ནས། ཨ་ནི་ཅིག་སོ་སོ་ཡིན་ནའི་ད་ཅིག་འགན་དེ་འཁྱེར་ཡིན་འཁྱེར་བཞག་ན། ཨ་ནི་ཅིག་མ་འོངས་པ་ལ་ཅིག་ཡར་རྒྱས་ཆེན་པོ་ཅིག་དང་ཕན་ཆེན་པོ་ཅིག་མ་ཐོགས་པ་ཡིན་ནའི། ད་ཅིག་འཐུས་མ་ཤོར་བ་ཅིག་དང་། ཨ་ནི་ཅིག་དུས་དང་བསྟུན་ནས་ཁོ་ཅིག་ཡ་གོམ་པ་དེ་མདུན་དུ་སྤོ་ཐུབ་ཀྱི་རེད་འདྲ་ཅིག་དྲན་སོང་ལ། སེམས་ཅན་ཕ་རྒན་ལ་སྐུ་བཟང་པོ་མི་འདུག། བུད་མེད་ཤེས་ཡོན་པ་ཚོར་མཚོན་ན་སྤྱི་ཚོགས་ཐོག་ཕྱག་ལས་གནང་བ་དང་། དེ་བཞིན་ཁྱིམ་ཚང་གི་བདག་མོ་ཞིག་ཡིན་པའི་ཆ་ནས། ལས་ཀ་དང་ཁྱིམ་ཚང་སྐྱོང་བ། དེ་བཞིན་བྱིས་པ་གཉོར་སྐྱོང་སོགས་ཀྱི་ཆ་ནས་དུས་ཚོད་གཞན་པ་ལས་མང་བོ་གཏོང་དགོས་ཀྱི་ཡོད་ལ། པད་མ་མཚོ་ལགས་ཀྱང་དེ་དག་ལས་མ་འདས་པར་ལས་ཀ་དང་ནང་ལས་ཐད་དུས་ཚོད་འོས་འཚམ་བཀོད་སྒྲིག་གནང་གི་ཡོད། ཞོགས་པ་སྔ་བོ་ཡར་ལངས་པ་དང་། ཨ་ནི་ཅིག་ད་ཅིག་སོ་སོ་གི་ཅིག་གློག་འཕྲིན་གྱི་ནང་ལ་ཅིག་གནས་ཚུལ་ག་རེ་སླེབས་འདུག། ཨ་ནི་ཅིག་གསར་འགྱུར་དེ་ཚོ་འོག་ལ་ཡང་མཆན་འདྲ་ག་རེ་བཀོད་འདུག། ཨ་ནི་ཅིག་དེ་རིང་ཛ་དྲག་གི་གནས་ཚུལ་འདྲ་ག་རེ་འདུག། ད་དེ་འདྲའི་ལ་ལྟ་ཡ། དེ་ནི་ད་ཅིག་ཞོགས་ཟས་དེ་ཚོ་ཟ་ནས། ཨ་ནི་སྤུ་གུ་སློབ་གྲྭ་སྐྱེལ། ཨ་ནི་ད་ལས་ཁུངས་ཡོང་ནས་ཞོགས་ཆུ་ཚོད་9པ་ནས་དགོང་དག་ཆུ་ཚོད་6པ་7པ་བར་དུ་ད་ལས་ཁུངས་ནང་སྐྱེལ་དགོས་པ་ཅིག་ཆགས་ཀྱི་འདུག། ད་ཡིན་ནའི་ཅིག་ད་ཅིག་ལས་ཁུངས་ནང་ལ་ཡོད་པའི་སྐབས་དེ་ལ་ག་དུས་ཡིན་ནའི་ཅིག་ནང་གི་ལས་ཀ་དེ་ཚོ་ལ་བསམ་བློ་འདྲ་ཅིག་མ་བཏང་བ་བྱས། ཨ་ནི་ཅིག་གང་ཐུབ་ཐུབ་ཀྱིས་ལས་ཁུངས་ཀྱི་ལས་ཀ་གི་ཆེད་དུ་བསམ་བློ་བཏང་ཡ། ལས་ཀ་བྱེད་ཡ་དེ་ལ་འབད་བརྩོན་བྱས། ཨ་ནི་ཅིག་ལས་ཁུངས་ནང་ནས་ཐོན་ནང་ལ་སླེབས་པའི་སྐབས་སུ་ག་དུས་ཡིན་ན་ཅིག་སྤུ་གུ་ལ་ཡ་རང་སྦྱོང་ལ་རོགས་པ་བྱེད་ཡ། ཨ་ནི་ཅིག་སྒྲུང་དེབ་དེ་ཚོ་ཀློག་རོགས་བྱེད་ཡ། རྩེད་མོ་རྩེ་རོགས་བྱེད་ཡ། ད་ག་ནང་བཞིན་གྱི་གུང་སེང་འདྲ་ཅིག་སླེབས་པ་ཡིན་ནའི་ཅིག་ཁོ་དང་མཉམ་དུ་འཆམ་འཆམ་ལ་འགྲོ་ཡ། པཱ་ལགས་ལ་ལྟ་ག་འགྲོ་ཡ། ཅིག་ཆུ་བརྒལ་ག་འགྲོ་ཡ་སོགས་འདྲ་དེ་འདྲས་བྱས་ནས་ད་ཅིག་ཆུ་ཚོད་དེ་སྐྱེལ་གྱི་ཡོད། ང་ཚོ་ནི་བོད་མི་སྐྱབས་བཅོལ་བའི་སྤྱི་ཚོགས་འདི་འདྲ་དམིགས་བསལ་གྱི་ཁོར་ཡུག་ནང་གི་གསར་འགོད་པའི་ཕྱག་ལས་གནང་མཁན་ཞིག་ཡིན་པའི་ཆ་ནས། འཛམ་གླིང་སྟེང་གནས་ཚུལ་ཅི་བྱུང་དྲང་བདེན་ཐོག་འགོད་རྒྱུ་ལས་གཞན། ད་རུང་རང་དབང་མེད་པའི་བོད་ནང་གི་བོད་མི་རྣམས་ཀྱི་གནས་སྟངས་དངོས་ཕྱིར་བསྒྲགས། དེ་བཞིན་བོད་ཕྱི་ནང་གཉིས་འབྲེལ་མཐུད་ཀྱི་ཟམ་པ་ལྟ་བུ་བྱེད་རྒྱུའི་འགན་འཁྲི་ལྷག་མ་ཞིག་ཀྱང་ཡོད་པ་པད་མ་མཚོ་ལགས་ཀྱིས་བསམ་གྱི་ཡོད། ང་ཚོའི་ཉི་མ་རེ་རེ་གི་འཚོ་བའི་ཁྲོད་ནས། ལས་ཀའི་གི་ཁྲོད་ནས། ཨ་ནི་ཅིག་བོད་ནང་གི་བུ་མོ་ཚོའི་མགྲིན་ཚབ་པ་དང་། ཨ་ནི་ཅིག་ད་ཅིག་བོད་ནང་གི་བུ་མོ་ཚོ་ལ་ཡང་རང་དབང་གི་སྡིངས་ཆ། རང་དབང་གི་སྐད་ཆ་བཤད་ཡ་གི་གོ་སྐབས་མེད་དུས། དེ་ཚོ་གི་ཅིག་མགྲིན་ཚབ་པ་བྱེད་ཡ་དང་། ད་ག་ནང་བཞིན་གྱི་ད་ཅིག་བཙན་བྱོལ་ནང་གི་གཞུང་མང་གཉིས་བར་གྱི་ཟམ་པ་ལྟ་བུ། དེ་ནང་བཞིན་གྱི་ད་ཅིག་བོད་བཙན་བྱོལ་ནང་དང་བོད་ནང་གི་ཨ་ནི་ཅིག་མགྲིན་ཚབ་པ་ལྟ་བུ་བྱས་ནས་བོད་ཀྱི་གནས་ཚུལ་དེ་ཚོ་རྒྱལ་སྤྱིའི་སྒང་སྐྱེལ་ཡ་དེ། ད་ང་ཚོ་སྐྱབས་བཅོལ་བ་དང་བཙན་བྱོལ་དུ་ཡོང་ཡོད་པའི་གི་གསར་འགོད་པ་ཅིག་གི་གཡོལ་དུ་མེད་པའི་འོས་འགན་རེད། དེ་དང་མཉམ་དུ་ད་ཅིག་ང་ཚོ་ཅིག་བཙན་པོ་དང་དབང་ཡོད་གདུག་རྩུབ་ཀྱི་འོག་ནས་ཕྱི་ཡུལ་ལ་གྱར་བཞག་པའི་གི་གསར་འགོད་པ་ཅིག་ཡིན་པའི་ཆ་ནས། ཨ་ནི་ཅིག་ང་རང་ཚོ་གི་བོད་པའི་རྩ་དོན་དང་བདེན་དོན་དེ་གཙོ་བོར་བཟུང་བའི་ཐོག་ནས། དེང་སང་ཅིག་འཛམ་བུ་གླིང་སྒང་ལ་ང་ཚོ་དང་ང་ཚོ་འདྲ་བའི་གི་ཅིག་སྐྱབས་བཅོལ་བ་དང་བཙན་བྱོལ་བ། ཨ་ནི་སྡུག་སྦྱོང་དང་མནར་གཅོད་མྱངས་བསྡད་པའི་གི་མི་རིགས་དང་། ཨ་ནི་ཅིག་ས་ཁུལ་ ཅིག་ཆེ་དྲགས་འདུག་བ་ལ། ཨ་ནི་ཅིག་ང་ཚོ་ནང་བཞིན་གྱི་དཀའ་ངལ་མྱངས་བསྡད་རྒྱུ་མང་པོ་ཅིག་ཡོད་དུས། དེ་ཚོ་གི་ཅིག་གནས་ཚུལ་དེ་ཚོ་ལ་ཡིན་ནའི་ང་ཚོ་ཅིག་གང་ཐུབ་ཐུབ་ཀྱིས་ཅིག་དོ་སྣང་དང་ཁུར་ལེན་དགོས་ཡ་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད་བསམ་གྱི་འདུག། གསན་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྗེས། ཐེངས་འདིའི་ལེ་ཚན་གྱི་བརྙན་ལེན་དང་བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་ཡེ་ཤེས་བཀྲ་ཤིས་ལགས་རྣམ་གཉིས་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།